ད་འདི་སྐབས་སུ་སྤྱིར་བཏང་ནི་ཕྱིར་མི་ལྡོག་ཟེར་འགྲོ་སྟངས་ཤིག་ཡོང་དུས་ལ། ད་ག་དུས་བྱས་པ་ཡིན་ན། རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་དང་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པ་ཟེར་རྣམ་བཤད་རྟོགས་ལྡན་གནང་བ་ལས་དེ་ནི་སྦྱར་བཞག་ད་འདི་སྙིང་རྗེ་ཤོག་ལོག་བྱེད་རེད་ད། རིགས་སྟོབས་ཀྱིས་ཕྱིར་མི་ལྡོག་ལ་དོན་དག་དེ་ག་རེ་རེད་ཟེར་ན། ལམ་དེ་ཐོབ་པ་ནས་བཟུང་སྟེ་ལམ་གཞན་གྱིས་བར་མ་ཆོད་པར་རང་གི་བྱང་ཆུབ་ཐོབ་པར་ངེས་ཀྱི་འདི་ལ་ཕྱིར་མི་ལྡོག་ལ། དང་པོ་དང་རྒྱབ་ཕྱིར་མི་ལྡོག་ཟེར་གྱི། ལམ་དེ་ལ་ཞུགས་ནས་ལམ་གཞན་གྱིས་བར་མ་ཆོད་པར་རང་གི་བྱང་ཆུབ་ཐོབ་པར་ངེས་པའི་ལམ་དེ་ལ་ཕྱིར་མི་ལྡོག་ཆགས་སོང་། ད་ཕྱིར་མི་ལྡོག་ཟེར་དུས་ད་འདི་ལ་ནང་གསེས་ག་ཚོད་ཡོད་རེད་ཟེར་ན། སྦྱོར་ལམ་ཕྱིར་མི་ལྡོག་མཐོང་ལམ་ཕྱིར་མི་ལྡོག་སྒོམ་ལམ་ཕྱིར་མི་ལྡོག་ཟེར་རིམ་པ་གསུམ་ཡོད་རེད། ད་ཁོ་རང་ནང་གསེས་གསུམ་གཉིས་པ་རེད་ད། ཚོགས་ལམ་ཕྱིར་མི་ལྡོག་ཟེར་ཁས་ལེན་མ་རེད། སྦྱོར་ལམ་ཕྱིར་མི་ལྡོག་མཐོང་ལམ་ཕྱིར་མི་ལྡོག་སྒོམ་ལམ་ཕྱིར་མི་ལྡོག་ཟེར་རིམ་པ་གསུམ་ཡོད་རེད། འགྲིག་ཤག་ར། འོ་དེ་རེད། ད་འདི་གསུམ་གྱི་ཁྱད་པར་ག་ནས་རེད་ལབ་ན། དབང་པོ་རྣོན་པོ་ཡིན་ན་ལ་རེད། སྦྱོར་ལམ་ནས་ཕྱིར་མི་ལྡོག་རྟགས་ཐོབ་རེད། དབང་པོ་འབྲིང་པོ་ཡིན་ན་མཐོང་ལམ་ནས་ཕྱིར་མི་ལྡོག་རྟགས་ཐོབ་རེད། དབང་པོ་རྟུལ་པོ་ཡིན་ན་ས་བརྒྱད་པ་ནས་ནི་ཕྱིར་མི་ལྡོག་རྟགས་ཐོབ་ཀྱི་རེད། འགྲིག་སོང་བ། ད་གང་ཟག་གསུམ་དེ་རེད། རིམ་པ་གསུམ་འདི་ང་ཚོ་སྤྱི་ཚོགས་ཀྱི་ཞུ་བ་ནི་རིམ་པ་གསུམ་སང་ཉིན་ང་ཚོ་ལོ་འོག་ཏུ་འདུག་འདུག་ཆགས་འགྲོ་རུང་། འོ་དེ་རེད་ད། འགྲོ་སྟངས་ཀྱི་རིམ་པ་དེ་དེ་ནས་ཇི་ཡིན་རེད། ཆགས་སོང་བ། ད་མི་ཚོ་གིས་ད་གསེར་ཕྲེང་ནང་ལ་རྩོད་པ་སླེབས་ཀྱི་རེད་སང་ཉིན། ཨ་ལས་དེ་ནས་ཡིན་ན་ཕྱིར་མི་ལྡོག་པ་ཚ་སྦྱོར་ལམ་མ་གཏོགས་བཞག་མི་འདུག་བ། དེ་ཚོགས་ལམ་ལ་ཕྱིར་མི་ལྡོག་ཡོད་མ་རེད་པས། ཨ་ནི་བརྒྱད་གཉིས་གཅིག་ཏུ་བྱས་པའི་གདུལ་བྱ་དབང་པོ་རྣོན་པོ་ཚོགས་ལམ་འབྲིང་པོ་ཐོབ་ཕྱིན་ཆད་ཕྱིར་མི་ལྡོག་རྟགས་ཐོབ་པའི་བྱ་གི་རེད་བ། དེ་ནས་བཟུང་སྟེ་གང་ཟག་འདི་ལམ་གཞན་གྱིས་བར་མ་ཆོད་པ་ཐེག་པ། སངས་རྒྱས་ཀྱི་གོ་འཕང་ཐེག་ཆེན་གྱི་མི་སློབ་ལམ་གྱི་ཐོབ་པ་ངེས་པ་རེད་བ། ནི་ལམ་གཞན་གྱིས་བར་མ་ཆོད་པ་ཐེག་ཆེན་མི་སློབ་ལམ་ཐོབ་པ་ངེས་པ་སོང་ཙང་ཁོ་ཕྱིར་མི་ལྡོག་པ་བཞག་དགོས་འདུག་བ་ཟེར་སྐད་ཆ་བཤད་ཡོང་དུས་རང་ལུགས་ཀྱིས་ཕྱིར་མི་ལྡོག་པ་ཙམ་རེད་ལ། སྐབས་དེ་དངོས་སུ་བསྟན་པའི་ཕྱིར་མི་ལྡོག་པ་དེ་མ་རེད། སོང་ཙང་འདི་སྐད་ཆ་འདི་དེ་ནས་བཤད་ད་ཤེས་ཀྱི་ཡོད་རེད། ད་འདི་རིམ་པ་འདི་ཡག་པོ་བྱ་དགོས་ལ། འགྲོ་སྟངས་ཤོད་པ་ལ་རྣམ་བཤད་རྟོག་གེའི་ནང་ལ་གསུངས་བཞག་པའི་ཕྱིར་མི་ལྡོག་པ་ལ་རིགས་སྟོབས་ཀྱིས་ཕྱིར་མི་ལྡོག་པ་དང་རྟགས་སྟོབས་ཀྱིས་ཕྱིར་མི་ལྡོག་པ་གཉིས་སྤྲོད་འོང་དུས། དེ་འདྲའི་གི་ཚོགས་ལམ་པ་དེ་རིགས་ཀྱི་སྟོབས་ཀྱིས་ཕྱིར་མི་ལྡོག་པ་རེད་ད། ཁོ་ཐེག་པ་ཆེན་པོའི་རིགས་ངེས་པ་རེད། ད་ལྟ་སྐབས་སུ་བཤད་པའི་ཕྱིར་མི་ལྡོག་པ་མཚན་ཉིད་ཟེར་དེ་རྟགས་སྟོབས་ཀྱིས་ཕྱིར་མི་ལྡོག་པ་རེད། རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པ། འོ་རྟོགས་པའི་སྟོབས་ཀྱིས་ཕྱིར་མི་ལྡོག་པ་འདི་ལྟར་ད་གསུམ་པོ་གང་རུང་མ་གཏོགས་ཡོད་མ་རེད། དབང་པོ་རྣོན་པོ་ཡིན་ན་སྦྱོར་ལམ་རེད། དབང་པོ་འབྲིང་པོ་ཡིན་ན་མཐོང་ལམ་རེད། དབང་པོ་རྟུལ་པོ་ཡིན་ན་སྒོམ་ལམ། འོ་ད་འདི་གང་རུང་མ་གཏོགས་ཡོད་མ་རེད། ད་ཕྱིར་མི་ལྡོག་པ་ཟེར། འོ་ད་འདི་ཡིན་གཅིག་མིན་གཅིག་ང་རང་ཚོ་ལ་ཅིག་བློ་ལ་དང་པོ་བཏང་རྐྱང་འདི་ཨ་ནི་འགྲོ་སྟངས་ཀྱི་རིམ་པ་ཅིག་དེ་ནས་ཅིག་རེད་ཤག་ཟེར་སྐད་ཆ་འདི་སླེབས་ཡོང་གི་རེད། ད་འདི་ཚོགས་ལམ་པ་ལ་སླེབས་པ་ནང་བཞིན་དབང་པོ་འབྲིང་པོ་སྦྱོར་ལམ་པ། དབང་པོ་རྟུལ་པོ་མཐོང་ལམ་པ་ལ་སླེབས་འགྲོ་གི་རེད། དབང་པོ་རྟུལ་པོ་ཡིན་ན་ས་བརྒྱད་པ་ནས་མ་གཏོགས་ཐོབ་ཀྱི་ཡོད་མ་རེད། དབང་པོ་རྟུལ་པོ་མཐོང་ལམ་པ་ལ་ཕྱིར་མི་ལྡོག་རྟགས་ཐོབ་ཐུབ་མ་རེད། འདི་ནས་དབང་པོ་འབྲིང་པོ་ཡིན་ན་མཐོང་ལམ་ནས་མ་གཏོགས་ཐོབ་ཀྱི་ཡོད་མ་རེད། དབང་པོ་འབྲིང་པོར་གྱུར་པའི་སྦྱོར་ལམ་དྲོད་པ་པ་དེ་ཕྱིར་མི་ལྡོག་རྟགས་ཐོབ་པ་དེ་སྐད་ཆ་བཤད་ཡོད། འོ་དེ་སྐད་ཆ་དེ་གཅིག་བཤད། འོ་ད་འདི་རེད། ད་འདི་ཁོ་ཨ་ནི་དང་པོ་འདི་ནས་ཅིག་ཡིན་འགྲོ་བ་རེད། ད་ཕྱིར་མི་ལྡོག་པ་རྟགས་དེ་ལ་ག་ཚོད་ཡོད་རེད། ཕྱིར་མི་ལྡོག་པ་རྟགས་དེ་ག་རེ་རེད་ཟེར་ན། སྤྱིར་བཏང་ཕྱིར་མི་ལྡོག་རྟགས་དེ་ལ་མང་པོ་ཞུ་ཡོད་རེད། སྦྱོར་ལམ་ཕྱིར་མི་ལྡོག་པ་རྟགས་དེ་ལ་20། ཨ་ནི་མཐོང་ལམ་ཕྱིར་མི་ལྡོག་རྟགས་དེ་ལ་16། སྒོམ་ལམ་ཕྱིར་མི་ལྡོག་རྟགས་དེ་ལ་བརྒྱད། འོ་ད་རིམ་པ་གསུམ་ཡོད་རེད། སྦྱོར་ལམ་ཕྱིར་མི་ལྡོག་པ་རྟགས་དེ་ལ་16་གི་ནང་ན་དྲོད་ཕྱིར་མི་ལྡོག་པ་རྟགས་དེ་ལ་11། ཨ་ནི་རྩེ་མོ་ཕྱིར་མི་ལྡོག་རྟགས་དེ་ལ་དྲུག། ཨ་ནི་བཟོད་པ་ཕྱིར་མི་ལྡོག་རྟགས་དེ་ལ་གཉིས། ཨ་ནི་ཆོས་མཆོག་གཅིག་རེད། གཅིག་དེ་ནས་ཞིག་ཡོད་རེད། ད་དེ་ནས་ཕལ་ཆེར་དེ་ནས་ཞིག་ཡིན་པ་ཡོད་མེད་གྲངས་ཀ་འགྲོ་མེད་ན། འོ་དེ་ནས་ཅི་རེད། ད་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་དེ་ལ་སྡེ་ཚན་བཞི་བཞག་ཨང་དུ། དབང་པོ་རྣོན་པོ་ཡིན་ན་སྦྱོར་ལམ་ལ་ཐོབ་པས་ཁྱབ་ལ་རེད་མ་གཏོགས། དྲོད་རྩེ་མོ་བཟོད་པ་ཆོས་མཆོག་ལ་ཁུ་ཤེས་རེད་ད། ཁོ་རང་ཚོ་ད། བརྒྱད་གཉིས་གཅིག་ཏུ་བྱས་པའི་གདུལ་བྱ་དབང་པོ་རྣོན་པོ་ཡིན་ན། ཁོ་རང་གི་འདོད་མོས་རེད་ད། ང་སྦྱོར་ལམ་གྱི་གནས་སྐབས་སུ་ཕྱིར་མི་ལྡོག་རྟགས་ཐོབ་པ་རེད་ངེས་པར་དུ། སྦྱོར་ལམ་ཐོབ་ཕྱིན་ཆད་ཕྱིར་མི་ལྡོག་རྟགས་ཐོབ་པའི་ཁྱབ་པ་ཡོད་མ་རེད། དབང་པོ་རྣོན་པོ་ཡིན་ཕྱིན་དྲོད་རྩེ་མོ་བཟོད་པ་དང་དེ་རུ་ཕྱིར་མི་ལྡོག་རྟགས་མ་ཐོབ་པ་བརྗོད། ཁོས་ག་ཟེར་ན་ཁོས་ཕྱིར་མི་ལྡོག་རྟགས་དེ་ཆོས་མཆོག་ཕྱིར་མི་ལྡོག་རྟགས་དེ་ལ་བརྟེན་ནས་ཐོབ་པའི་འདོད་པ་ཡོད་རེད་མ་གཏོགས། ནི་ཁོ། དྲོད་ཕྱིར་མི་ལྡོག་རྟགས་11་པོ་གང་རུང་ལ་བརྟེན་ནས་ཁོ་རང་གི་འདོད་པ་མེད་པ་ཡིན་ན་ཁོ་རང་དགོས་ཤེས་རེད་བ་ལ། འདི་གང་ཟག་ངེས་པའི་ཁོ་རང་གི་གང་ཟག་སོ་སོ་གི་ངེས་པའི་རིམ་པ་ལ་བརྟེན་ནས་དབང་པོ་རྣོན་པོ་རྣམས་ཀྱི་ངེས་པའི་རིམ་པ་ལ་བརྟེན་ནས་ཕྱིར་མི་ལྡོག་རྟགས་དེ་ལ་20་བྱ་སྟེ་དེ་རེད། ད་ཁོ་རང་ག་བ་ལ་བརྟེན་ནས་འདི་ལ་འདི་བ། ང་ཚོ་ལ་མ་གཏོགས་ན་ཁ་ལག་པང་བསྒྲིགས་སོང་ན། ཁྱོད་ཁ་ལག་དང་པོ་དེ་ཡོད་པ་དེ་ངེས་པར་དུ་ནན་དགོས་ཟེར་ངེས་པ་ཡོད་མ་རེད། ང་ལ་གུས་ཞབས་རེད། ང་གཟུགས་པོ་ཕོག་གི་འདུག་ཟེར་ན་ཁོ་རང་ག་བ་ནས་ནན་འདྲ་བོ་ཞིག་འདུག་བ། འོ་དེ་ན་འདི་ཕྱིར་མི་ལྡོག་རྟགས་20་དེ་དབང་པོ་རྣོན་པོ་ཡིན་ན་ག་བ་ལ་བརྟེན་ནས་སྐྱེ་ན་སྐྱེ་འགྲིག་ག་རེད། གཅིག་ཆགས་སོང་ང་། ད་ཕྱིར་མི་ལྡོག་རྟགས་ཀྱི་སྦྱོར་ལམ་ཕྱིར་མི་ལྡོག་རྟགས་ཀྱི་དབང་པོ་རྣོན་པོ་དྲོད་ཀྱི་གནས་སྐབས་ཀྱི་ཕྱིར་མི་ལྡོག་རྟགས་གཅིག་ཐོབ་ཕྱིན་ཆད། ད་ཨ་ནི་བཟོད་པ་ཆོས་མཆོག་ཨ་ནི་དྲོད་རྩེ་མོ་བཟོད་པ་ཆོས་མཆོག་རྟགས་གཅིག་བྱས། མཐོང་ལམ་ཕྱིར་མི་ལྡོག་རྟགས་གཅིག་སྒོམ་ལམ་ཕྱིར་རྟགས་མ་ཐོབ་པའི་ཆ་རེད་ད། ཕྱིར་མི་ལྡོག་རྟགས་ཐེངས་མ་གཅིག་མ་གཏོགས་ཐེངས་མ་གཉིས་ཁྱོན་ནས་ཐོབ་ཡ་ཡོད་མ་རེད། ལེན་པ་ཉེར་གཅིག་བྱས་དང་པོ། གཅིག་ཆགས་སོང་། ད་དབང་པོ་རྟུལ་པོ་ཡིན་ན་ཡང་དབང་པོ་འབྲིང་པོ་ཡིན་ན་ཡང་མཐོང་ལམ་ནས་ཕྱིར་ཐོབ་ཀྱི་རེད། ཕྱིར་མི་ལྡོག་རྟགས་དེ་16་ནང་ལ་གཅིག་རང་གཅིག་རེད་ད། ཨ་ནི་སྒོམ་ལམ་ཕྱིར་མི་ལྡོག་རྟགས་བརྒྱད་ཡོད་རེད། ད་ས་བརྒྱད་པ་ནས་ཐོབ་ཀྱི་རེད། སྒོམ་ལམ་ཐོབ་ཀྱི་རེད། ས་བརྒྱད་པ་ནས་མ་ཐར་སོང་བ་རེད། ཡིན་ན་ཡང་འདི་རྟགས་བརྒྱད་ཀྱི་ནང་ནས་གཅིག་མ་གཏོགས་ཁོ་ན་ཐོབ་ཡ་ཡོད་མ་རེད། བརྒྱད་སོང་བ་དེ་ཁོ་གདུལ་བྱ་ངེས་པའི་ས་པ་ལ་ཐོབ་ན་སོང་བ་རེད། གཅིག་གིས་སྒོམ་ལམ་ག་ཞིག་གིས་བརྒྱད་པོ་གང་དུ་སོང་བ་ཀ་བ་ཀ་བ་ལ་བརྟེན་ནས་སྐྱེ་ཆོག་ཆོག་ཅིག་རེད་བ་ལ། འོ་དེ་ནི་དང་པོ་དང་ནི་གཅིག་བྱས། ད་གཉིས་པ་དེ་ཕྱིར་མི་ལྡོག་པའི་རྟགས་དེ་ལ་ནི་དེ་ནི་ག་སོགས་རེད། 20 16 བརྒྱད་བཞག་འོང་དུས་དོན་དག་དེ་20 16 20 16 བརྒྱད་བཞག་འོང་དུས་36་བྱས། 36་ཡི་ནང་ལ་བརྒྱད་བཏང་འོང་དུས་ཨ་ནི་44་རེད། རེད་པ། འོ་ད་དེ་ནི་ཞིག་རེད། 44་འདུག་པ་ད། འོ་ད་དེ་རེད་ད། ད་དེའི་ནང་ལ་44་ཡོད་རེད་ད། ཕྱིར་མི་ལྡོག་པའི་རྟགས་ཀྱི་གཙོ་བོ་ནི་ཐབས་ཤེས་ཀྱི་རྟོགས་པ་རྒྱུན་ཤིན་ཏུ་བརྟན་པ་ཉིད་ནི་ཕྱིར་མི་ལྡོག་པའི་རྟགས་ཀྱི་གཙོ་བོ་ཡིན་ལབ་རེད་ད། གསེར་ཕྲེང་ནང་ལ། འདི་ལ་དུ་ཕྱིར་མི་ལྡོག་པའི་རྟགས་ཨ་བརྟན་མ་བརྟན་དེ་ག་རེ་རེད་ཟེར་ན་ཐབས་ཤེས་ཀྱི་རྟོགས་པ་བརྟན་པ་ཉིད་དེ་རེད་ད། ཆགས་སོང་། ཐབས་ཤེས་ཀྱི་རྟོགས་པ་བརྟན་པ་ཉིད་ལ་དུ་ཐབས་ཁྱད་པར་ཅན་དང་ཤེས་རབ་ཁྱད་པར་ཅན། ཐབས་ཁྱད་པར་ཅན་ཐེག་ཆེན་སེམས་བསྐྱེད་དང་ཤེས་རབ་ཁྱད་པར་ཅན་སྟོང་ཉིད་རྟོགས་པའི་ཤེས་རབ་གཉིས། ད་ཕྱིར་མི་ལྡོག་པའི་རྟགས་ཀྱི་གཙོ་བོ་དེ་རེད། སོང་ཙང་འདི་ཕྱིར་མི་ལྡོག་འདི་ཐབས་ཤེས་ཁྱད་པར་ཅན་ནི་ས་ཚོགས་ལམ་ནས་ཡོད་རེད། ཆ་ཚང་ལ་འདུག་བ་ལ། བྱས་ཙང་ཕྱིར་མི་ལྡོག་པའི་རྟགས་ཀྱི་ངོ་བོ་གྱུར་པའི་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་ཡིན་ན་སྤྱིར་བཏང་ཐབས་ཤེས་ཀྱི་རྟོགས་པ་ནི་ཁ་ཁ་ཡོད་ད། སྤྱིར་བཏང་ཐབས་ཤེས་ཀྱི་ཚོགས་ལམ་ཚོགས་སྦྱོར་གྱི་གནས་སྐབས་ཡོད་ཐབས་ཤེས་ཀྱི་རྟོགས་པ་གཉིས། ཕྱིར་མི་ལྡོག་པའི་རྟགས་ཀྱི་ངོ་བོ་གྱུར་པའི་ཐབས་ཤེས་ཀྱི་རྟོགས་པ་གཉིས། ཡང་ང་ཚོ་སྐབས་ལྔ་པ་དྲོད་རྩེ་མོ་བཟོད་པ་དེ་བཟོད་པའི་སྐབས་སུ་ཡང་ཐབས་ཤེས་ཀྱི་རྟོགས་པ་གཉིས་གསུངས་བཞག་དེ་གསུངས་པའི་ཁ་རེད་ད། འགྲོ་སྟངས་ཀྱི་རིམ་པ་དེ། བཟོད་པའི་དྲོད་རྩེ་མོ་བཟོད་པ་རྩེ་སྦྱོར་ཞེས་པའི་སྐབས་སུ་བཟོད་པ་རྩེ་སྦྱོར་གྱི་ངོ་བོ་དེ་རེད། ཨ་ནི་དྲོད་རྩེ་སྦྱོར་དེ་ལ་རྟགས་མི་རྟག་གཉིས་རྟགས་12། རྩེ་མོ་རྩེ་སྦྱོར་དེ་ལ་རྣམ་པ་16། བཟོད་པ་རྩེ་སྦྱོར་དེ་ལ་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་གཉིས། ཆོས་མཆོག་རྩེ་སྦྱོར་དེ་ལ་བྱང་ཆུབ་སེམས་དཔའ་བཞི་ལ་ཨ་ནི་ག་སོགས་པ་རེད། རྗེས་སུ་ཡི་རང་བྱས་པའི་བསོད་ནམས་དཔག་མེད་བསགས་ཐབས་སོ། འདི་ལ་དུ་དྲོད་རྩེ་མོ་བཟོད་པའི་སྐབས་སུ་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་གཉིས་དཔེ་ཁ་ཁ་རེད། ད་སང་ཉིན་དེ་བ་ལས་ཡོང་ན་ཚོགས་སྦྱོར་གྱི་གནས་སྐབས་དེ། ཐབས་ཤེས་ཀྱི་རྟོགས་པ་བརྟན་པོ་གཉིས་གསུང་གི་ཡོད་པ། ཨ་ནི་ཕྱིར་མི་ལྡོག་པའི་རྟགས་ཀྱི་ངོ་བོར་གྱུར་པའི་ཐབས་ཤེས་ཀྱི་རྟོགས་པ་གཉིས་གསུང་གི་འདུག་པ། ཨ་ནི་སྐབས་གཉིས་པའི་བཟོད་པ་རྩེ་སྦྱོར་གྱི་ངོ་བོར་གྱུར་པའི་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་གཉིས་གསུང་གི་འདུག་པ། དེ་གཉིས་གསུང་ལ་ཁྱད་པར་ག་རེ་ཡོད། སླེབས་ཡོད་ད། འོ་ད་དེ་རེད་ད། འོ་ད་འདི་གསུམ་གྱི་ཁྱད་པར་ག་རེ་ཡོད་པ་རེད། འོ་ད་དེ་རེད་ད། ད་ཚོགས་སྦྱོར་གྱི་གནས་སྐབས་ཀྱི་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་དེ་ནི་ཁོ་རང་གང་ཟག་དེ་ཁོ་རང་ཕྱིར་མི་ལྡོག་པ་ཉིད་པའི་ཐབས་ཤེས་ཀྱི་རྟོགས་པ་ཅིག་ལ་ཆ་ཚང་འགྲིག་གི་ཡོད་པ་རེད་ད། དེ་ཕྱིར་མི་ལྡོག་རྟགས་ཀྱི་ངོ་བོར་གྱུར་པའི་ཐབས་ཤེས་ཀྱི་རྟོགས་པ་དེ་མི་དགོས་ཡ་མ་རེད། དེ་རྒྱུད་ལ་ལྡན་པའི་གང་ཟག་ལ་ཕྱིར་མི་ལྡོག་ཐོབ་པའི་ཁྱད་མ་རེད། ད་ནི་སྦྱོར་ལམ་དྲོད་ནས་བཟུང་སྟེ་བྱས་ཏེ་ཕྱིར་མི་ལྡོག་རྟགས་ཀྱི་ངོ་བོར་གྱུར་པའི་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་རེད། རེད་བ། བསམ་པའི་ངོས་ནས་རང་ཉིད་འབའ་ཞིག་གི་དོན་དུ་ཐར་པ་དོན་གཉེར་བློ་ངོར་ཉེ་བའི་གོ་བ་ཀུན་གྱི་སྦྱོར་བའི་ངོས་ནས་གཞན་དོན་དུ་གྱུར་སྒྲུབ་པ་སྒྱིད་ལུག་པའི་ཨ་ནི་གཅིག་གཅིག་ཟེར་ཞུ་བ་རྟགས་སྐབས་དེ་དུས་ཀྱི་རྟགས་20་པོ་གང་རུང་དང་ལྡན་པའི་གཅིག་གིས་དེ་ཕྱིར་མི་ལྡོག་རྟགས་ཀྱི་མཚན་ཉིད་བཞག་དགོས། འོ་དེ་རེད་ད། བོད་ཡིག་གི་རྩེ་སྦྱོར་ཁོ་རང་ཐོབ་པའི་མཚོན་དོན་འདྲ་པོ་ཞིག་ཅིག་སྐད་ཆ་འདྲ་པོ་ཞིག་འོ་ཡ། འོ་ད་འདི་ནས་ཅིག་ཨ་ནི་སྐད་ཆ་རིམ་པ་གསུམ་ཟེར་ལབ་འགྲོ་གི་འདུག་པ། འོ་དེ་འདི་ཕྱིར་མི་ལྡོག་རྟགས་དེ་ལ། ད་དེའི་ནང་ནས་ཕྱིར་མི་ལྡོག་པའི་རྟགས་ཀྱི་གཙོ་བོ་དེ་ག་རེ་རེད་ཟེར་ན་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་ཉིད་དེ་རེད་ད། གཞན་ན་ཆ་མཚོན་པ་རེད་ལབ་དུས་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་ཉིད་ཀྱིས་དྲངས་པའི་ཨ་ནི་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་20། མཐོང་ལམ་ཕྱིར་མི་ལྡོག་པའི་རྟགས་16། སྒོམ་ལམ་ཕྱིར་མི་ལྡོག་པའི་རྟགས་བརྒྱད། འོ་ད་ཐབས་ཤེས་ཀྱི་རྟོགས་པ་བརྟན་པོས་དྲངས་པའི་རྟགས་བཞག་དགོས་རེད་མ་གཏོགས་གཞན་དག་འགྲོ་ས་ཡོད་མ་རེད་ད། ཕྱིར་མི་ལྡོག་པའི་རྟགས་འདི་མ་གཏོགས་ཁོ་རང་རེད་ན་ཕྱིར་མི་ལྡོག་རྟགས་ཁྱེད་རེད་རེད་ཟེར་ན་ཁྱད་མཚར་ཞེ་པོ་ཅིག་ཡོད་རེད་ད། འོ་དེ་ལ་ཕྱིར་མི་ལྡོག་རྟགས་ཀྱི་ངོ་བོར་གྱུར་པའི་ནི་སྦྱོར་ལམ་ཕྱིར་མི་ལྡོག་རྟགས་ཀྱི་ངོ་བོར་གྱུར་པའི་ལ་དེ་ཕྱིར་མི་ལྡོག་རྟགས་ཀྱིས་དྲངས་པའི་གཙོ་བོ་དེ་ཐབས་ཤེས་ཀྱི་རྟོགས་པ་རྒྱུན་ཤིན་ཏུ་བརྟན་པོ་དེ་གིས་དྲངས་པའི་རྟགས་དང་། ཐབས་ཤེས་ཀྱི་རྟོགས་པ་བརྟན་པོ་དང་ཐབས་ཤེས་ཀྱི་རྟོགས་པ་རྒྱུན་ཤིན་ཏུ་བརྟན་པོ་ག་ག་ཡོད། ཐབས་ཤེས་རྟོགས་པ་རྒྱུན་ཤིན་ཏུ་བརྟན་པོ་ཉིད་ཡིན་ལ་དུ་ད་ཕྱིར་མི་ལྡོག་རྟགས་དེ་ལ། ཐབས་ཤེས་ཀྱི་རྟོགས་པ་བརྟན་པོ་ཉིད་ཡིན་ལ་དུ་ཚོགས་སྦྱོར་གྱི་གནས་སྐབས་སུ་ཡོད་རེད། ད་ཐབས་ཤེས་ཀྱི་རྟོགས་པ་རྒྱུན་ཤིན་ཏུ་བརྟན་པོ་ཉིད་ཡིན་ལ་དུ་ཕྱིར་མི་ལྡོག་པའི་རྟགས་ཀྱི་ངོ་བོར་གྱུར་པའི་ཐབས་ཤེས་ཀྱི་རྟོགས་པ་ཐབས་དང་ཤེས་རབ་གཉིས་ཀ་ཐབས་ཤེས་ཀྱི་རྟོགས་པ་རྒྱུན་ཤིན་ཏུ་བརྟན་པོ་ཉིད་ཡིན་ལ། འོ་ད་དེ་ཡིན་གཅིག་མིན་གཅིག་ཨ་ནི་དགོས་གཅིག་རེད་ཤག་ད་དེ་ཡིན་ལ། ད་དེ་ཡོད་དེ་ལ་ཕྱིར་མི་ལྡོག་པའི་རྟགས་ལ་བརྟེན་ནས་གང་ཟག་དེ་ལ་ཕྱིར་མི་ལྡོག་རྟགས་དཔོག་ཡོང་དུས། ཨ་ནི་དཔེར་ན་ངེད་ཀྱི་བློ་བཟང་ནོར་བུའི་རྒྱུད་ལ་ཕྱིར་མི་ལྡོག་རྟགས་དཔོག་པ་ལ་ཁྱོད་རང་ལ་སྒྲུབ་དགོས་པའི་བསྟན་འཛིན་ཁྱེད་རང་དང་། ང་སྔ་པོ་རེད། ཁོ་ཕོ་གསར་རེད། ཁྱོད་རང་ཕྱི་པོ་ཆགས་རེད་ད། ཕོ་གསར་གང་ཟག་དེ་ལ་ཁོ་ལ་ཕྱིར་མི་ལྡོག་རྟགས་དཔོག་པ་ལ་ཁྱོད་རང་ལ་ཕྱིར་མི་ལྡོག་པའི་རྟགས་ཀྱི་འགྲོ་ལུགས་འགྲོ་སྟངས་དེ་ཆ་ཚང་ཧ་གོ་དགོས་རེད་ད། མདོའི་ནང་ལོགས་ལ་ཕྱིར་མི་ལྡོག་རྟགས་ཐོབ་ན་ཡོན་ཏན་འདི་ནི་ཅི་དང་ལྡན་དགོས་འདུག་ཟེར་ན་ཧ་གོ་ཚར་རེད་ཟེར་ལ། དེ་ཉིད་ཁྱོད་ལ་ཁོ་ལ་ཕྱིར་མི་ལྡོག་རྟགས་ཐོབ་པ་རེད། ཡིན་ཏེ། ཨ་ནི་ཐབས་ཤེས་ཀྱི་རྟོགས་པ་དེ་མིང་ནས་ཕྱིར་མི་ལུས་ཀྱི་སྦུ་གུ་བཏང་བ་ཅིག་ལུས་ངག་གི་སྤྱོད་པ་ཁྱད་པར་ཅན་དང་ལྡན་པའི་ཅིག་ལ་འདུག་འོ་ཏག་ཏག་རེད་ཤག་ཁོ་ཕྱིར་མི་རྟགས་ཐོབ་ཤག་མདོ་ནས་གསུངས་པ་ནང་བཞིན་ཚང་མ་དེ་ཏག་ཏག་ལྡན་ཤག་ཟེར་འདུག་གང་ཟག་གསུམ་པ་ཅིག་ལ་གོ་དགོས་མ་གཏོགས་གང་ཟག་གསུམ་པ་ལ་མ་གཏོགས་ཁོ་ལ་ཁ་ཐུག་གོ་ཡ་ཟེར་ཡོད་མ་རེད། ཡིན་ན་ཁོ་ལ་གོ་ཡ་མེད་པ་རེད་ཟེར་ན་མ་རེད། གོ་ཡ་ཡོད་རེད། གོ་བ་ལ་གང་ཟག་ཁོ་རང་ཡང་མདོ་ནས་གསུངས་པའི་ཕྱིར་མི་ལྡོག་རྟགས་ཀྱི་འགྲོ་ལུགས་ཁོ་དང་ཆ་ཚང་ཧ་གོ་ཅིག་གོ་དགོས་རེད་ད་ཅིག་གོ་རེད། རང་ལྡོག་སྐབས་ཀྱི་རྟགས་ཡང་ཡོད་གསུངས་པ་རེད་ད། གང་ཟག་ཁོ་རང་ང་རང་ཉིད་ཀྱིས་ཕྱིར་མི་ལྡོག་པའི་རྟགས་ཀྱི་འགྲོ་ལུགས་ཁོ་དང་ཆ་ཚང་ཧ་གོ། ཉི་མ་གཅིག་སོ་སོ་ལ་ཚད་མ་བརྟན་པོ་དེ་དང་དེ་ཡོང་ཨའོ་ད་ང་ཕྱིར་མི་ལྡོག་རྟགས་ཐོབ་ཡིན་ས་རེད། མདོའི་ནང་ལ་གསུངས་པའི་ཚད་མ་དེ་དག་ང་ལ་ཚང་གི་འདུག་ཟེར་ནས་འགྲོ་ཡ་ཅིག་ཡོད་རེད། གསུངས་སོང་། འདི་ལ་དེ་ནས་ཅིག་ཡོད་རེད་ད། ཡིན་ནའང་གསེར་ཕྲེང་ནང་ལོགས་ལ། འདི་དག་ལ་ཚུལ་གསུམ་ཚད་མས་ངེས་པའི་རྟགས་ཀྱི་རྣམ་གཞག་བྱར་མི་རུང་སྟེ། གཞན་རྒྱུད་ཇི་ལྟ་བ་བཞིན་དུ་མཁྱེན་པའི་རྣལ་འབྱོར་པ་ལ་རྟགས་ཀྱིས་སྒྲུབ་པ་ལ་དགོས་པ་མེད་ལ་གསུངས་བཞག་རེད་ད། འོ་འདི་ལ་ནི་ཕྱིར་མི་ལྡོག་རྟགས་ཀྱི་རྣམ་གཞག་བྱས་ན་འགྲིག་གི་མ་རེད་གསུངས་བཞག་རེད་ད། ད་ཕྱིར་མི་ལྡོག་རྟགས་བྱས་ན་འདི་ངས་གསེར་ཕྲེང་གི་མདོ་འདི་ཆ་ཚང་ཞུ་བཞག་ད་རེད། སང་ཉིན་ང་ཚོ་དཔེ་ཆ་ཀློག་འདི་རྣམ་པ་ཚོ་ལ་བ་དུམ་དུམ་འདི་རག་དགོས་པ། རྟགས་ཀྱི་རྣམ་གཞག་ཆ་ལ་འགྲིག་གི་མ་རེད། ཡང་ལུང་འབའ་ཞིག་ལ་བྱེད་དགོས་རེད། ཁ་ཤས་ཀྱིས་རྟགས་ཀྱི་རྣམ་གཞག་བྱེད་ཀྱི་མ་རེད་ལབ་པ་རེད་ད། འདི་ལ་འདུག་འདི་ལ་ག་རེ་འགྲོ་བ་རེད་ཟེར་ན། དངོས་པོ་སྟོབས་ཞུགས་ཀྱི་རྟགས་ཀྱི་རྣམ་གཞག་བྱེད་རུང་གི་མ་རེད་ལབ་རེད། དུ་ལྡན་ལ་ལ་མེ་ཡོད་པར་སྒྲུབ་པ་ལྟ་བུའི་གི་དེ་ལྟ་བུའི་རྟགས་ཀྱི་རྣམ་གཞག་བྱེད་རུང་གི་མ་རེད། ག་རེ་ཟེར་ན་དངོས་པོ་སྟོབས་ཞུགས་སྒྲ་ཆོས་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་རྟགས་འགྲིག་གི་རེད། དུ་ལྡན་ལ་ལ་ཆུ་མེ་དེ་དུ་བ་ཡིན་པའི་ཕྱིར་རྟགས་འགྲིག་གི་རེད། ཨ་ནི་ཕྱིར་མི་ལྡོག་རྟགས་དེ་ལ་དེ་ཙམ་འགྲིག་གི་མ་རེད། རྟགས་དེ་བཀོད་ཚར་རེད་བྱས་ན་རྟགས་ཀྱི་སྒྲུབ་བྱེད་དེ་ལ་ལུང་དགོས་པ་རེད་ད། ཡིད་ཆེས་ཀྱི་རྟགས་ཡང་དག་ཡིན་ན། དཔྱད་པ་གསུམ་གྱི་རྟགས་རྒྱུ་མཚན་ལ་བཀོད་དགོས་འདུག་ཨ་ད་ལུང་རྒྱུ་མཚན་ལ་བཀོད་ལ་རྒྱུ་མཚན་མ་རེད། ལུང་དེ་རྟགས་ཀྱི་སྒྲུབ་བྱེད་ལ་བཀོད་དགོས་འདུག་རིགས་ངེས་ལྕགས་སྦྱོར་སྦྱོར་ལམ་ལ་ཆོས་ཅན། རྫོགས་བྱང་ལས་ཕྱིར་མི་ལྡོག་པ་ཡིན་ཏེ། ཨ་ནི་ག་ས་ལུས་ཀྱི་ལུས་ངག་ག་ས་ལུས་ངག་གི་སྤྱོད་པ་ཁྱད་པར་ཅན་དང་ལྡན་པའི་ཕྱིར། ཁྱབ་སྟེ། དེ་ལྟ་བུའི་རྟགས་དེ་དང་ལྡན་ན་ཕྱིར་མི་ལྡོག་རྟགས་ཐོབ་པ་དེ་མདོ་ལས་གསུངས་པའི་ཕྱིར། ད་དེ་ནས་ཀྱི་སྒྲུབ་བྱེད་གོ་བ། ལུང་དེ་རྟགས་ཀྱི་སྒྲུབ་བྱེད་ལ་བཀོད་ནས་འགྲོ་བ་རེད་མ་གཏོགས་ལུང་རྟགས་ལ་ཁྱོན་ནས་བཀོད་ཡ་ཡོད་མ་རེད་ད། རེད་བ། འོ་དེ་ལུང་གི་རྟགས་དེ་སྒྲུབ་བྱེད་ལ་བཀོད་པ་སོང་ཙང་འདི་ལུང་འབའ་ཞིག་ལ་སྒྲུབ་པའི་ཕྱིར་ལབ་ས་ཡོད་དེ་ན། ལུང་འབའ་ཞིག་ལ་སྒྲུབ་པ་མ་གཏོགས་ཡིད་ཆེས་ཀྱི་རྟགས་ཡང་དག་མིན་རྒྱུ་མཚན་མ་རེད། ཡིད་ཆེས་ཀྱི་རྟགས་ཡང་དག་ཡིན་ན་ལུང་ཆོས་ཅན་ལ་བཀོད། དཔྱད་པ་གསུམ་གྱི་རྟགས་དེ་ལུང་དེ་རྟགས་ལ་བཀོད་ནས་བཀོད་པ་རེད་མ་གཏོགས་ལུང་རྟགས་ལ་ཁྱོན་ནས་ཡིད་ཆེས་ཀྱི་རྟགས་ལ་བཀོད་ཡ་ཡོད་མ་རེད་བ། འོ་དེ་རེད་ད། འོ་དེ་སོང་ཙང་དངོས་པོ་སྟོབས་ཞུགས་ཀྱི་རྟགས་ཀྱི་རྣམ་གཞག་བྱེད་རུང་གི་མ་རེད་ལབ་དེ། བྱས་པ་དང་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་སྟོན་པ་ཅན་སྒྲ་མི་རྟག་བྱས་པ་མི་རྟག་འགྲིག་པ་རེད། ཡང་དག་བཀོད་པ་མ་རེད། ཨ་ནི་དེ་ལ་དེ་ཡིན་པའི་ཕྱིར། ཡིན་པ་དེ་ཡང་བཅོམ་ལྡན་འདས་ཀྱི་མདོ་ལས་གསུངས་པའི་ཕྱིར། འོ་དེ་ནས་ཞིག་གོ་ནས་འགྲོ་བ་རེད། རེད་བ། འོ་དེ་རེད་འདུག་ད་འདི་ང་ཚོ་ཕྱིར་མི་ལྡོག་རྟགས་ཀྱི་འགྲོ་ལུགས་འགྲོ་སྟངས་ཀྱི་དེ་ནས་རེད། ད་གསེར་ཕྲེང་དང་འདི་ལ་གསེར་ཕྲེང་དང་རྣམ་བཤད་དམིགས་བསལ་ཡི་གེ་ཀུན་ཞུ་བ་ད་འདི་ཡིན་དང་མིན་ཟེར་སྐད་ཆ་ཡོད། ད་རྟགས་ཀྱི་རྣམ་གཞག་བྱེད་དང་མ་བྱེད་སྐད་ཆ་ཅིག་ཡོད་རེད་ཟེར་ན་སྐད་ཆ་ཡོད་རེད། ད་གསེར་ཕྲེང་དང་ཁོ་མི་མཐུན་པ་དེ་མཚན་མཚོན་ལ་མི་མཐུན་པ་ཞིག་བྱུང་བ་ཆགས་རེད། ཕྱིར་མི་ལྡོག་ལ་ཞུ་ཅིག་མི་མཐུན་པ་ཞིག་གལ་ཡོད་མ་རེད། གཉིས་ཀ་གཅིག་པ་གཅིག་རྐྱང་ཞིག་རེད། འོ་ད་འདི་སོང་ཙང་དེ་སང་ཉིན་ང་ཚོ་གསེར་ཕྲེང་འདི་མ་ནས་ཕྱིར་མི་ལྡོག་པ་ཆ་ཚང་ཅིག་ཚར་སོང་ན། འདི་ཚར་སོང་ན། གསེར་ཕྲེང་ཚར་ནས་ག་རུ་འགྲོ་ཐུབ་རེད།